རང་གར་བྱས་ཡོང་པ། ང་ལས་ཀ་རག་ཆོག་དངོས་གནས། ཐབས་ཡག་རེད། ཨ་ཕ་ཤི། ཕ་གིར་འཐུང་གི་ཡོད། སོ་སོས་ལེན་བྱས་འཐུང་ཨ། ཨོ། ཨ་ཅག་ངས་ལས་ཀ་བྱེད་རོགས་བྱེད་དགོས། བྱེད་མི་འདུག་ངས་རོགས་པ་བྱེད་དགོས། ཨ་ན་ཨ་ཅག་རང་ལས་སྔ་ཙམ་ཚར་རེད། ང་རང་གཉིས་སྔ་ཙམ་རྟ་རྩལ་རུ་ཁག་ལ་འགྲོ་ཡ་ཡོད་རེད། རྟ་རྩལ་རུ་ཁག་ལ་ག་རེ་བྱེད་ག་འགྲོ་བ། ཇ་གཅིག་ཐམ་ཞིག་ཤུགས་ད། ང་ལས་ཀ་རག་པ་འདི་ཅི་ཅོག་ལ་བཤད་ག་འགྲོ་གི་ཡིན། འདི་ང་གླ་ཡོད་པའི་ལས་ཀ་རག་པ་ཐེངས་མ་དང་པོ་དེ་རེད་ད། ང་རང་གིས་ཅི་ཅོག་ལ་བཤད་ཡིན། ཨ་ཅག་ང་རོགས་པ་བྱེད་ད། ད་ང་འགྲོ་མེད། ཨ་ཅག་ངས་དངོས་གནས་བྱས་ན་ཅོ་ཅོ་ལ་བཤད་མྱོང་མེད། ངའི་སེམས་ནང་ལ་ཅོ་ཅོ་རྒྱང་ཐག་རིང་ལ་ཡང་དངོས་སུ་མཐོང་ཡག་ཡོད་པ་ཅིག་ལ་བརྩི་གི་ཡོད། ཅོ་ཅོ་གི་ཤུགས་རྐྱེན་ཐེབས་ཙང་ང་ཡང་ཕྱིའི་འཇིག་རྟེན་ལ་ལྟ་འདོད་འདུག་རང་ཅོ་ཅོར་ཞེ་དྲག་ཆོས་འགྲོ་འདུག་ང་དེ་མ་སླེབས་གོང་ལ་ང་དང་ཅོ་ཅོ་གི་འབྲེལ་བ་ཡག་པོ་ཞེ་དྲག་མེད། ཅོ་ཅོ་རྟག་པར་ནང་ལ་ལོག་ཡོང་མ་རེད། ལོག་སླེབས་ད་ག་མི་རྒན་པ་ནང་བཞིན་ང་སློབ་གསོ་རྒྱག་པ་རེད། སྐལ་བཟང་། རང་སློབ་སྦྱོང་ཡག་པོ་བྱས་བྱས། དགེ་རྒན་ཁ་ལ་ཡག་པོ་བྱས་ཉན། རྒྱག་རེས་རྒྱབ་ཆོག་མ་ཡོང་ང་། ཤེས་སོང་ང་ཟེར་གི་རེད། སུན་པོ་བྱེད་ཡག་རེད། ད་རང་རྒྱུགས་ཤིག་ཕྱི་མོ་ད་རང་ཅོ་ཅོ་ལས་ད་བྱེད་རེད། ཨ་ཅག་ད་རེས་ང་རོགས་པ་བྱས་བྱས་རྟ་རྩལ་རུ་ཁག་ལ་མཉམ་དུ་འགྲོ་དང་གོ། ད་ང་དངོས་གནས་འགྲོ་མེད་བྱས། མགོ་ཁ་ལ་ཉོན་ཨ། ཨ་ཅག་ང་མཉམ་དུ་འགྲོ་དང་གོ། ཨ་ཅག་ད་རེས་ང་རོགས་པ་བྱེད་དང་མཉམ་དུ་འགྲོ་དང་། ང་ད་དུང་པཱ་ལགས་གཞན་ལ་སོང་རེད། ཨ་ཁུ་ཐུབ་བསྟན་ལགས་ལྟོགས་ཡོད་མ་རེད། ཨ་ཅག་ང་མཉམ་དུ་འགྲོ་དང་གོ། ད་ཡོང་ང་ཡོང་ང་། མཉམ་དུ་འགྲོ་དང་། ངས་མཉམ་དུ་ཡོང་གོ། མགོ། ཡ་ཡ་སྒོ་རྒྱབ་རྒྱུར་བཞག་ཁྱེད་གཉིས་ལྟ་བས་ལས་རོགས་བྱའོ། སློབ་གྲོགས་ཚོ། ད་ལྟ་ང་ཚོ་མུ་མཐུད་སློབ་ཆུང་དགེ་རྒན་གྱི་ཡིག་རྒྱུགས་སྐོར་སྐད་ཆ་དྲི་གི་ཡིན།